རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་གཙོས་པའི་རིན་པོ་ཆེ། རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་གྱིས་དབུས་པའི་འཕགས་པའི་དགེ་འདུན་ལྷན་རྒྱས་ཀྱིས་གཙོས་བོད་པ་རྒན་གཞོན་ཚང་མ། འཛམ་གླིང་ཕྱོགས་གང་སར་དང་རྒྱ་གར་དང་བོད་ནང་དུ་བཞུགས་མཁན། ཡང་དམིགས་བསལ་གྱི་ལ་དྭགས་ནང་ལ་ཡོད་མཁན་གྱི་བོད་མི་ཚོར་ཚེ་ལ་རིམ་པའི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ང་དང་ལ་དྭགས་སི་ནང་བཞུགས་མཁན་ཚང་མ་ལ་ང་དང་ཡོངས་ཀྱི་ཆ་ནས་ལོ་སོ་མ་བཀྲ་ཤིས་བདེ་ལེགས་དང་། ཡང་བསྐྱར་ལོ་གསར་ལ་བཀྲ་ཤིས་པའི་གསོལ་བ་སྨོན་ལམ་ཡོད། བསྐྱར་དུ་ལ་དྭགས་ལ་ཡོད་མཁན་གྱི་བོད་པ་མིང་སྲིང་ཚང་མ་ལ་འདས་པའི་དུས་སུ་ང་ཚོའི་རང་སྐྱོང་ཚོགས་པའི་ངོས་ནས་གང་ཐུབ་ཀྱིས་རོགས་པ་བྱས་ཡིན་ལ། ཡོང་རྒྱུའི་དུས་སུ་ཡིན་ནའི་མུ་མཐུད་བྱས་བོད་པ་ཚང་མ་དང་མཉམ་དུ་ང་ཚོ་ཕྱག་ལ་ལག་པ་མཐུད་ནས་ཡར་རྒྱས་ཀྱི་ལམ་ལ་ཡང་འབད་རྒྱུ་དེ་རེ་བ་དང་བློས་འགེལ་ཞུ་གི་ཡིན། ཡང་དུས་རྒྱུན་དུ་ང་ཚོ་ཁྱེད་རང་ཚོ་དང་མཉམ་དུ་ཡོད་ཞུ་རྒྱུ་མ་ཟད། སླར་ཡང་ལོ་གསར་ལ་ཚང་མར་བཀྲ་ཤིས་བདེ་ལེགས་ཞུ། ཡང་ང་དང་ཨ་ཅོ་ནོ་ཚང་མ་ལ་ཡི་ལོ་སོ་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། འཇུ་ལེ།